སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་རིགས་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད། མདོ་སྨད་རྔ་བ་ཀིརྟི་དགོན་པའི་གྲྭ་བློ་བཟང་བསྟན་འཛིན་ལགས་མི་ལོ་7་གྱི་རྗེས་བཙོན་གྲོལ། བོད་རིགས་ལུས་རྩལ་བ་ཆོས་དབྱིངས་སྐྱིད་ལགས་སུ་འདུར་རྒྱུག་འགྲན་བསྡུར་ནང་གསེར་གྱི་རྟགས་མ། ད་རིང་བོད་རྒྱལ་ལོ་2145་རབ་གནས་ས་ཁྱི་ལོའི་བོད་ཟླ་4་པ་ས་ག་ཟླ་བའི་ཚེས་23་དང་། 2018་ལོའི་ཕྱི་ཟླ་6་པའི་ཚེས་7་རེས་གཟའ་ཕུར་བུའི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་རིག་ལྡན་སྒྲོལ་མས་གཙོ་སྐྱོང་ཞུ་གི་ཡིན། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་གུས་མོས་འཚམས་འདྲི་ཞུས་པ་དང་ཆབས་ཅིག་གཤམ་ལ་ད་རིང་གི་གསར་འགྱུར་ཁག་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁ་སང་ཕྱི་ཚེས་6་ཉིན། རྡ་ས་ནང་ཆོས་ངོ་སྤྲོད་ཚོགས་ཆུང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་རྒྱལ་ཁབ་65་ནས་ཕེབས་པའི་སློབ་ཕྲུག་གཙོས་སེར་སྐྱ་མི་མང་སྒོར་8000་བར་སློབ་དཔོན་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བཀའ་ཆོས་དབུ་འཛུགས་བཀའ་དྲིན་ཆེ་གནང་མཛད་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་ཆོས་དབུ་འཛུགས་མ་གནང་གོང་སློབ་ཕྲུག་ཚོར་བཀའ་སློབ་སྩལ་གནང་མཛད་པའི་ནང་། སློབ་གྲྭའི་གུང་གསེང་དང་སྟབས་བསྟུན་འདས་པའི་ལོ་ཤས་རིང་གཙོ་བོ་བོད་རིགས་སློབ་ཕྲུག་ཕོ་མོ་ཚོར་ཆེད་མངགས་དམིགས་གནང་སྟེ་ནང་ཆོས་ངོ་སྤྲོད་མཛད་བཞིན་པ་དང་ཆབས་ཅིག་ད་རེས་ཐའི་ལེན་ནས་དགེ་འདུན་པ་མང་པོ་ཞིག་ཕེབས་ཡོད་པ་རྣམས་ཆོས་གྲོགས་རྒན་པ་ཆགས་ཡོད་ཙང་དམིགས་བསལ་གྱི་དགའ་བསུ་ཡོད་ཅེས་བཀའ་གནང་བ་དང་ཆབས་ཅིག་ནང་པ་དང་ནང་པ་མ་ཡིན་པའི་ཕྱི་རྒྱལ་ཡུལ་ཁག་འདྲ་མིན་གྱི་ཆོས་ཞུ་བ་རྣམས་ལ། རང་སོ་སོའི་ཕ་མེས་ནས་ནང་པ་དང་འབྲེལ་བ་མེད་ཀྱང་སོ་སོའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་དོ་སྣང་བྱས་ཡོང་སྐབས་སངས་རྒྱས་པའི་ཆོས་དང་དེའི་ནང་ཚན་ནས་སངས་རྒྱས་པའི་ལྟ་གྲུབ་མ་འདྲ་བ་ཡོང་གི་ཡོད་པ་དེར་དེང་སང་དོ་སྣང་བྱེད་མཁན་ཇེ་མང་ཇེ་མང་འགྲོ་བཞིན་ཡོད་པ་བཀའ་གནང་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ཕན་ཚུན་དབར་ཐུགས་མཐུན་ཁྲིམས་གཙང་ཡོང་བའི་ཐབས་ཤེས་གནང་རྒྱུ་ལས་འཐེན་འཁྱེར་མི་བྱེད་པའི་བཀའ་སློབ་སྩལ་གནང་མཛད་པའི་རྗེས་སུ་སློབ་ཕྲུག་ཁག་ཅིག་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བཀའ་འདྲི་དགོངས་སྐོར་ཞུས་པ་ཁག་ལ་བཀའ་ལན་སྩལ་གནང་མཛད་འདུག། གནས་ཚུལ་ཞིབ་ཕྲ་རྡ་རམ་ས་ལ་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་གནང་བ་དེ་སྤྱན་འབུལ་ཞུ་གི་ཡིན། བཞུགས་སྒར་གྱི་ནང་ཆོས་ངོ་སྤྲོད་ཚོགས་ཆུང་སོགས་ནས་གསོལ་འདེབས་ཞུས་པ་བཞིན། བར་ལམ་སྤྱི་ལོ་2007་ལོ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་གཞོན་སྐྱེས་ཚོར་ལོ་རེ་བཞིན་ནང་ཆོས་ངོ་སྤྲོད་གནང་སྲོལ་ཡོད་པ་ལྟར། ད་ལོར་ཡང་ཟླ་བ་6་པའི་ཚེས་པ་6་ཉི་མ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མི་གཞོན་སྐྱེས་དང་སློབ་གྲྭ་ཁག་གི་སློབ་ཕྲུག་ཕོ་མོ་སོགས། ཁྱོན་བསྡོམས་ཕྱི་ནང་གི་མི་མང་6000་ཙམ་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་མཁས་པ་ཞི་བ་ལྷས་མཛད་པ་སྤྱོད་འཇུག་ཆེན་མོའི་བཀའ་ཁྲིད་དང་འབྲེལ། ཉི་མ་གསུམ་རིང་གི་ནང་ཆོས་ངོ་སྤྲོད་དེ་དབུ་འཛུགས་གནང་སོང་། ང་རང་ཚོ་ག་རེ་གལ་ཆེན་པོ་འདུག་ལབ་ན། མིའི་རྣམ་དཔྱོད་འདི་བེད་སྤྱོད་བྱས་ནས་མིའི་བྱམས་བརྩེ། རང་བཞིན་ལྷན་སྐྱེས་ཀྱི་བྱམས་བརྩེ་ཡོད་བསྡད་པ་འདི་ཡར་རྒྱས་གཏོང་ཡ་ཅིག་ད་འདི་ཞེ་དྲག་གལ་ཆེན་པོ་རེད་ཤག་ད་ལྟ་འཛམ་བུ་གླིང་འདིའི་སྒང་ལ་ཤེས་ཡོན་དང་འཛམ་བུ་གླིང་ག་ས་ག་ལ་ད་སློབ་སྦྱོང་བྱེད་ཡ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ། ཚང་མ་ལ་ད་ངོས་འཛིན་བྱས་ཏེ་འགྲོ་སོང་ཞེ་པོ་ཅིག་བཏང་བྱས་ཕ་མ་ཚོ་ཡིན་ནའི་སྤུ་གུ་ལ་སློབ་སྦྱོང་སྤྲོད་ཡ་ལ་ཚང་མས་དོ་སྣང་བྱེད་ཀྱི་ཡོད་རེད། རེད་དེ་ཡིན་ནའི་ད་ལྟ་སྤྲད་ཡོད་བཞིན་པའི་སློབ་སྦྱོང་འདི་ཕྱི་དངོས་པོའི་ཡར་རྒྱས་ལ་དམིགས་བཞག་པ་ཞིག་མ་གཏོགས་ནང་སེམས་ཁམས་རིག་པ་དང་འབྲེལ་བའི་ཤེས་ཡོན་ཅིག་མི་འདུག་ག་མི་འདུག་ག་ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་མིས་མི་ལ་སྡུག་བསྔལ་བཟོ་ཡ་དང་མིས་མི་ལ་དཀའ་ངལ་འཕྲད་ཡ་སྡུག་ཅག་ཞེ་པོ་ཅིག་བཏང་སྟེ་ཡོང་བསྡད་ཡ་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་ཁོ་ཕྱི་དངོས་པོ་རྐྱང་རྐྱང་ལ་ཕར་དམིགས་བཞག་པ་ཅིག་སྒང་ལ་ཕྱིན། ནང་སེམས་ཀྱི་ཅིག་ཞི་བདེ་ཟེར་ཡ་འདི་སྒང་ལ་བསམ་བློ་ཞེ་དྲག་མ་བཏང་བྱས། ཤེས་སོང་ཨ། ཨེ་ནི་མིའི་ལྷན་སྐྱེས་ཀྱི་བྱམས་བརྩེའི་རང་བཞིན་ཅིག་ཡོད་བསྡད་པ་ཁོ་ཨེ་ནི་ཁོ་ཡར་རྒྱས་འགྲོ་མ་ཐུབ་པ་བྱས། ལྷན་སྐྱེས་ཀྱི་རང་བཞིན་ཡོད་བསྡད་པ་ཁོ་ཆགས་སྡང་གི་ཨེ་ནི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་སྒོ་ལྔའི་ཤེས་པ་རྐྱང་རྐྱང་ལ་བསམ་བློ་བཏང་བསྡད་མཁན་ཁོས་ཨེ་ནི་མ་འདུག་ཅིག་པའི་ཟིལ་གྱིས་གནོན་པའི་བཟོ་འདྲ་མི་མངོན་པའི་བཟོ་འདྲ་ཆགས་བསྡད་པ་ད་འདི་རེད་ཤག་ས་དེ་འདྲ་ཡིན་དུས་ད་ལྟ་ང་ཚོ་ཡོད་བཞིན་པའི་སློབ་སྦྱོང་འདི། Modern Education འདི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཞིག་ཡིན་དུས་ཙང་ནས་འདི་འདང་གི་མི་འདུག། ད་ལན་གྱི་ནང་ཆོས་ངོ་སྤྲོད་དུ་མཐོ་སློབ་ཁག་62་ནས་སློབ་ཕྲུག་870་ལྷག་དང་། ཡང་སློབ་གྲྭ་ཁག་12་དང་ས་གནས་འདྲ་མིན་15་ཙམ་ནས་གཞོན་སྐྱེས་དོན་གཉེར་ཅན་སོགས་བཅར་ཡོད་པ་རེད། བོད་ཁྱིམ་གྱི་སློབ་ཕྲུག་སྤྱི་ཟླ་10་པ་ཡན་ཆད་ནས་སྤུ་གུ་1300་ལྷག་ཙམ་ཞིག་བྱས་ནས་ང་ཚོ་དེ་བསྡོམས་པའི་གི་སྤུ་གུ་སློབ་ཕྲུག་2700་ཙམ་ཞིག་བྱེད་ཀྱི་འདུག། ཡང་ནང་ཆོས་ངོ་སྤྲོད་དེ་ད་ལན་ཐེངས་མ་དང་པོ་བཅར་མཁན་གྱི་སློབ་ཕྲུག་དེ་འདྲས་ནང་ཆོས་ཀྱི་གོ་རྟོགས་ཡར་རྒྱས་སུ་གཏོང་བར་རེ་བ་བཟུང་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག། དེ་རིང་གོ་སྐབས་བཟང་པོ་ཐོབ་དུས་སྐབས་སུ་ད་ མ་འོངས་པ་ད་དཔེ་ཁོ་ཆོས་འདི་བདག་པོ་རྒྱག་ཐུབ་མཁན་དཔེ་ཞུ་ཞུ་དཔེ་འདི་ཆགས་མ་ཐུབ་ནས་ད་མ་འོངས་བོད་པ་ཞིག་ཡིན་པའི་ཆ་ནས་ད་ནང་ཆོས་ལས་ག་འདྲས་ཅིག་ལས་ཡོད་མེད་ད་ནང་ཆོས་སྐོར་ཏིས་གོ་རྟོགས་ཡོད་ཏིས་གལ་ཆེན་པོ་རེད་མཐོང་། འདི་མ་ཟད་ལྷག་པར་དུ་ཨ་ནི་གོང་ས་མཆོག་མཇལ་གྱི་ཨ་ནི་གོ་སྐབས་བཟང་པོ་འདྲ་ཞིག་རག་རེད་བསམ་ད་འོ་དུ་ཞིག་ནས་ཡོང་ཡིན། ཕྲུ་གུ་ཚོ་དང་པོ་སྐྱིད་སྡུག་གི་བྱམས་བརྩེ་དགེ་རྒན་དང་བླ་མ་ནས་བྱུང་བ་མིན་པར། སོ་སོའི་ཨ་མ་ལས་བྱུང་གི་ཡོད་པ་གོང་ས་མཆོག་ནས་ལན་མང་བཀའ་སྩལ་གྱི་ཡོད་པར་བརྟེན། དམིགས་བསལ་བུ་མོ་ཚོར་བྱམས་བརྩེ་སྤེལ་རྒྱུར་འགན་འཁུར་ཆེན་པོ་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་ད་རེས་ཀྱི་སྤྱོད་འཇུག་དང་བྱང་ཆུབ་སེམས་བསྟོད་ཀྱི་གསུང་ཆོས་ནི། བོད་མི་གཞོན་སྐྱེས་ཚོར་ནང་ཆོས་ངོ་སྤྲོད་ཐེངས་མ་12པ་དེ་ཆགས་ཀྱི་ཡོད་པ་རེད། དེ་རིང་གསུང་ཆོས་ཉི་མ་གཉིས་པ་གི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བོད་ནང་སྔ་མོ་ནས་ཆོས་ལུགས་རིས་མེད་གནང་གི་ཡོད་པ་དང་། བོད་ནང་གི་ཁ་ཆེ་ཚོ་ཧ་ཅང་གི་ཞི་འཇམ་ཡོད་པ། དེ་བཞིན་གྱི་ཁ་ཆེ་གི་དྲག་སྤྱོད་པ་རྣམ་པ་རྒྱུ་དང་རྐྱེན་མང་པོ་ཟིག་གི་བརྟེན་ནས་བྱུང་བསྡད་ཡོད་པ་དང་། ཨ་མི་རི་ཁ་གི་ནང་9/11གི་དོན་རྐྱེན་བྱུང་ནས་བཟུང་ཁ་ཆེ་ཚོ་ལ་མཐོང་ཚུལ་མི་ལེགས་པ་བྱུང་སྐབས་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ཁ་ཆེའི་ཆོས་ལུགས་ཀྱང་བྱམས་བརྩེ་ཉམས་ལེན་གནང་མཁན་གྱི་ཆོས་ལུགས་ཟིག་ཡིན་པ་གི་སྐོར་ཡང་ཡང་བཀའ་སློབ་ཕེབས་ཏེ། ཁ་ཆེ་གི་ཆོས་ལུགས་ལ་སྲུང་སྐྱོབ་གནང་གི་ཡོད་པ་གི་སྐོར་བཀའ་གནང་སོང་། དེ་འདྲ་ཅིག་ཡོད། བྱས་ཙང་ཁ་ཆེ་བསམ་པ་རྣམ་དག་བྱས་པ་ཡིན་ན་དེ་འདྲའི་གི་དྲག་སྤྱོད་པའི་བཟོ་འདྲ་ཁྱོན་ནས་མ་རེད་ད། ཤེས་སོང་ང་། ཁ་ཆེ་དྲག་སྤྱོད་པ་ཡོང་བསྡད་པ་དེ་ཚོའི་གྲས་དེ་ཁོ་རྐྱེན་མང་པོ་ཞིག་འཕྲད་ནས་བྱུང་བ་རེད། བར་སྐབས་བ་དེ་ངས་འཛམ་བུ་གླིང་དུ་བ་ཕྱིན་པའི་ཁ་ཐུག་ལ་ཡ་ཡུ་རོབ་དུ་བ་འདི་ཡིན། ཡུ་རོབ་ལ་ཡིན་ཚར་གསལ་པོ་ལབ་པ་ཡིན། དེ། Muslim terrorist ཟེར་དེ་ཚིག་དེ་ནོར་རེད་ད། ཨ་ནི། Terrorist ཟེར་མཁན་འབར་མ་ལ་ཡ་Buddhist terrorist ཟེར་དེ་ཚིག་དེ་འདྲ་བྱུང་བ་རེད། ནོར་འཁྲུལ་རེད། Terrorist terrorist རེད། རེད་པ། བྱས་ཙང་འདི་ནང་བཞིན་ཁ་ཆེ་ཆ་བཞག་ནས་terrorist ཟེར་མཁན་དེ་terrorist རེད། དེ་terrorist བྱས་ཕྱིན་ཆད་ལ་ཁ་ཆེ་མ་རེད། བྱས་ཙང་ཀ་Muslim terrorist ཟེར་ཡག་ཚིག་དེ་ནོར་གི་འདུག་ཟེར་ངས་དེ་འདྲ་ལབ་ཡིན། ཤེས་སོང་ང་། ཨོ་དེ་འདྲ་རེད། བྱས་ནས་གང་ལྟར་September 11th ཨ་མི་རི་ཀ་ཨ་ནི་ཁང་པ་གཏོར་བཤིག་གཏོང་ཡ་དང་དེ་འདྲ་བྱུང་ནས་ད་བིན་ལ་ཌེན་དང་དེ་འདྲ་གི་ཐོག་ནས་ཁ་ཆེ་ལ་མཐོང་ཕྱོགས་རུ་ཤར་ཡོང་པའི་ཁ་ཐུག་ལ་ངས་དེ་ཁ་ཆེ་ཆོས་ལུགས་དེ་ཆོས་ལུགས་གལ་ཆེ་ཞིག་རེད། བྱམས་པ་དང་བརྩེ་བ་དང་བཟོད་པ་ཟེར་མཁན་དེ་གསུང་གི་ཡོད་རེད་ཟེར་ནས་ངས་དེ་འདི་བྱེད་ཀྱི་ཡོད། སྲུང་སྐྱོབ་བྱེད་ཀྱི་ཡོད། ཡི་གེ་ཨ་ད་ནིའུ་ཡོག་གནས་ཚུལ་དེ་བྱུང་བའི་ལོ་གཅིག་གི་གཞུག་གུ་དེ་ང་ཝ་ཤིང་ཊོན་སླེབས་ཁ་ཐུག་ཁེལ་སོང་། September 11th། དེ་དུས་དེ་ཝ་ཤིང་ཊོན་ལ་ཡ་ཡེ་ཤུའི་ཚོགས་ཁང་ཆེན་པོ་ཅིག་རེད། ཨོ་ད་དེ་ཡ་ང་ཚོ་སྨོན་ལམ་རུ་བརྒྱབ་བྱས། ང་དེ་དུས་ངས་དེ་བཤད་པ་ཡིན། ཅིག་ནིའུ་ཡོག་ག་ད་ཁང་པ་གཏོར་བཤིག་བཏང་བྱས་དེ་ཁ་ཆེ་ཡོད་ཀྱི་རེད། དེ་ནང་ལ་ཁ་ཆེ་རེད། དེ་དེ་མི་བྱེ་བྲག་པ་ཅིག་གི་སྐད་ཆ་རེད་མ་གཏོགས་དེ་སྤྱི་ཡོངས་ཀྱི་ཁ་ཆེ་མཚོན་ཐུབ་ཀྱི་མ་རེད་ད། སྤྱི་ཡོངས་ཀྱི་ཁ་ཆེ་དངོས་གནས་དྲང་གནས་ཀྱི་གཅིག་གི་བྱམས་པ་དང་བརྩེ་བ་དང་བཟོད་པ་ཟེར་མཁན་དེ་ཉམས་ལེན་བྱེད་མཁན་ཆགས་བསྡད་ཡོད་རེད། ཞི་འཇམ་རེད། བྱས་ཙང་རེ་ཟུང་གིས་བྱས་པ་རྒྱུ་མཚན་དུ་བྱས་ཏེ་ཁ་ཆེ་སྤྱི་ཡོངས་ཁོ་ཨ་ནི་གཅིག་གི་དྲག་སྤྱོད་པ་ཟེར་ར་གཅིག་གི་རྩུབ་པོ་བྱེད་མཁན་རེད་ཟེར་ལབ་ན་ནོར་འཁྲུལ་རེད་ཟེར་ངས་ལབ་ཡིན། ཤེས་སོང་ང་། ང་ཚོའི་གི་མི་ཡི་ལྷན་སྐྱེས་རང་བཞིན་ཞིག་འདུག་འདི་ག་རེ་རེད་ལབ་ན་བྱམས་བརྩེ་རེད་ཟེར་ར། དེ་སེམས་པ་ད། སྤྱི་བཏང་ནས་ད་མ་འོངས་པ་ང་རང་ཆེན་མོ་ཆགས་ཚར་ནི་ང་རང་ཡི་གེ་སྦྱང་། དེ་སེམས་པ་ང་རང་གི་ད་དམིགས་ཡུལ་ག་ཡོད་ལབ་ན། ད་ཅིག་གཞན་ལ་ནི་ག་ལ་ང་རང་ངོས་ནས་དཔལ་འབྱོར་གྱི་ཡིན་ན་འདྲ་ད་ནང་བཞིན་ད་སྤྱི་ཚོགས་ཀྱི་བརྒྱུད་ནས་ད་ཁོང་ཚོ་ལ་དཔེར་ན་ཆ་བཞག་ན་ནི་དངུལ་མེད་མཁན་ཚོ་ལ་ནི་ང་རང་ངོས་ནས་ཅིག་ཐབས་ཤེས་གང་ཡོད་བྱས་ནས་ཅིག་རོགས་པ་བྱས་རུ་དང་ད་ནང་བཞིན་སྤྱི་ཚོགས་ལ་ད་ཕན་གྱི་ཆེད་དུ་ཡོད། ད་རང་གི་བསམ་བློ་ཤུགས་ཆེན་པོ་ལེན་གྱི་འདུག་ད་ནང་ཆོས་ངོ་སྤྲོད་ད་དང་ཤོས་ར་གོང་ས་མཆོག་དངོས་སུ་མཇལ་བ་དེ་ཁོ་རང་ཡོད། ད་དེ་སེམས་ལ་འགྱུར་བ་ཧང་སང་ཡ་ཅིག་ཚོར་བ་མ་འདྲ་ཞེ་པོ་ཅིག་བསྐྲུན་ཐུབ་ཀྱི་འདུག་ར་ཡ། དེ་མ་ཟད་ར་ནང་ཆོས་ངོ་སྤྲོད་སྐབས་སུ་ནས་ཨ་ནི་ད་གོང་ས་མཆོག་གིས་ཨ་ནི་ཟབ་ཞིང་རྒྱས་པ་བཀའ་སློབ་ཡིན་ནས་གནང་དུས་སྐབས་སུ་ནས་ཨ་ནི་བསམ་བློ་འཁོར་སྟངས་ཁོ་རང་མ་འདྲ་ཅིག་ཤར་ནས་འདུག་ད་ལྟ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྤྱོད་འཇུག་ཆེན་མོ་གི་གསུང་ཆོས་འགྲོ་དང་འགྲོ་བཞིན་པ་རེད་ལ། སང་ཉིན་ཡང་མུ་མཐུད་དུ་སྤྱོད་འཇུག་ཆེན་མོ་དང་བྱང་ཆུབ་སེམས་བསྟོད་ཀྱི་བཀའ་ཆོས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་དང་པར་བ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། ཐུགས་རྗེ་གནང་བློ་བྷེ་ལགས། ཡང་བོད་ནང་གི་གནས་ཚུལ་ཞུ་རྒྱུར། དེ་སྔ་2011ལོར་རྒྱ་ནག་གི་ཉེན་རྟོག་པས་འཛིན་བཟུང་གིས་མི་ལོ་10འི་རིང་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པའི་མདོ་སྨད་རྔ་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བསྟན་འཛིན་ལགས་ལོ་བདུན་རྗེས་ཁ་ཉིན་ཕྱི་ཟླ་6པའི་ཚེས་5ཉིན་བཙོན་གྲོལ་ཐོབ་ནས་ཁོང་ཕ་ཡུལ་དུ་འབྱོར་གནང་བཞག་ཁོང་གི་སྐུ་གཟུགས་ཀྱི་གནས་སྟངས་དང་དུས་ཚོད་སྔ་སྣུར་གྱི་བཙོན་གྲོལ་བྱུང་སྟངས་སོགས་ཀྱི་ཐད་གནས་ཚུལ་ཞིབ་ཕྲ་རག་ཁག་པོ་འདུག་གནས་ཚུལ་འདིའི་ཐད་བཞུགས་སྒར་ཀིརྟི་བྱེས་པ་གྲྭ་ཚང་གི་བོད་གནས་འབྲེལ་མཐུད་པ་ཀ་ཉག་ཚེ་རིང་ལགས་སུ་དྲི་རྩད་ཞུས་པར། ཁོང་གིས་བློ་བཟང་བསྟན་འཛིན་ལགས་གློད་གྲོལ་བྱུང་བ་བདེན་པ་ཡིན་པ་ལས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་མ་བྱུང་ཞེས་གསུངས་ཀྱི་འདུག་ གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། 2011ལོའི་ཟླ་བ་8པའི་ཚེས་30ཉིན་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་བསྟན་འཛིན་ལགས་རྔ་པ་རང་སྐྱོང་ཁུལ་གྱི་བསྟི་གནས་འབར་ཁམས་རྫོང་མི་དམངས་ཁྲིམས་ཁང་ཟེར་བས། དེ་སྔ་རང་ལུས་མེར་སྲེག་གནང་མཁན་དགེ་འདུན་པ་ཕུན་ཚོགས་ལགས་གསོད་མཁན་ལག་རོགས་ཀྱི་ཉེས་མིང་བཙུགས་ཏེ། ཁོང་ལ་ལོ་10འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། བློ་བཟང་བསྟན་འཛིན་ལགས་ནི་མདོ་སྨད་རྔ་པ་རྫོང་ལྕགས་ཤང་ནགས་ཚང་མའི་པད་མ་ཚང་གི་བུ་ཡིན་པ་དང་། ད་ལྟ་དགུང་ལོ་28ཙམ་རེད་འདུག་ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། གཞོན་སྐྱེས་རྩོམ་པ་པོ་པད་མ་རྒྱ་མཚོ་ལགས་ཕྱི་ཟླ་5པའི་ཚེས་25ཉིན་ལན་གྲུ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་སློབ་ཁུལ་གསར་པ་ནས་འཛིན་བཟུང་བཀག་ཉར་བྱས་པ་དང་། འཛིན་བཟུང་བཀག་ཉར་བྱེད་མཁན་དེ་ལན་གྲུ་བདེ་འཇགས་མི་སྣ་ཡིན་ཡང་། ཁོང་གི་ཕ་ཡུལ་རྨ་ཆུ་རྫོང་གི་ཉེན་རྟོག་པ་ཡིན་མིན་གསལ་པོ་ཤེས་རྟོགས་མེད་ན་ཡང་། ཉིན་གྲངས་11རིང་བཀག་ཉར་བྱས་པའི་རྗེས། ཕྱི་ཟླ་6པའི་ཚེས་5ཉིན་ཁོང་གློད་གྲོལ་བཏང་ཡོད་པ། གནས་ཚུལ་ཡོང་ཁུངས་ཤིག་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་དེ་བཞིན་གནས་ཚུལ་ཡོང་ཁུངས་དེས་མུ་མཐུད་གསུངས་ན། དེ་སྔོན་ནས་རྨ་ཆུ་རྫོང་གི་ཉེན་རྟོག་པས་རྩོམ་པ་པོ་པད་མ་རྒྱ་མཚོ་ལགས་ཀྱི་སྐོར་རྩད་ཞིབ་བྱེད་བཞིན་པ་དང་། ཐེངས་གཅིག་ཁོང་གི་ཕ་ཡུལ་དུ་འབྱོར་ནས་རྩད་གཅོད་བྱེད་བཞིན་པ་ཁོང་གིས་ཤེས་རྟོགས་བྱུང་སྟབས། སློབ་གྲྭའི་གུང་གསེང་སྐབས་སུ་ཕ་ཡུལ་དུ་བསྐྱོད་མི་ནུས་པར་གནས་སྟངས་ཆགས་ཡོད་པ་རེད། པད་མ་རྒྱ་མཚོ་ལགས་དགུང་ལོ་35ཡས་མས་ཤིག་ལ་ཕེབས་ཡོད་པ་དང་། ཕ་ཡུལ་མདོ་སྨད་མདོ་ལྷོ་རྨ་ཆུ་ཕྱོགས་ནས་ཡིན་པར། ཁོང་གིས་རྭ་རྒྱ་ཤེས་རིག་ནོར་བུ་གླིང་དུ་སློབ་གཉེར་གནང་བའི་རྗེས། ཡུལ་ཤུལ་གྱི་སྒེར་གཉེར་སློབ་གྲྭ་ཞིག་ཏུ་དགེ་རྒན་གྱི་ཕྱག་ལས་གནང་ཡོད་པ་དང་། དབྱར་དགུན་གྱི་གུང་གསེང་སྐབས་སུ་ཕྱིར་ཕ་ཡུལ་དུ་ཕེབས་ནས་ཡིག་རྨོངས་པ་ཚོར་བོད་སྐད་ཡིག་སློབ་ཁྲིད་གནང་གི་ཡོད་པ་རེད། ཁོང་གིས་དེ་སྔོན་སྙན་ངག་མང་པོ་རྩོམ་སྒྲིག་གནང་ཡོད་པ་མ་ཟད། བོད་ཀྱི་རྩོམ་རིག་དྲ་བ་དང་སྤྱི་ཚོགས་དྲ་ལམ་སོགས་སུ་སྤྱི་ཚོགས་དཔྱད་བརྗོད་ཀྱི་རྩོམ་ཡིག་ཀྱང་མང་པོ་སྤེལ་གནང་འདུག་བོད་དོན་འཐབ་རྩོད་པ་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་2013ལོར་སྤྱི་ཟླ་6པའི་ཚེས་8ཉིན་གར་སོང་ཆ་མེད་དུ་གྱུར་ནས་ད་ཆ་ལོ་5འཁོར་གྱི་ཡོད་པ་རེད། སྐབས་འདི་དང་བསྟུན་ནས་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་རྒྱལ་ས་ལྷ་སའི་བར་ཞི་བའི་གོམ་བགྲོད་ཀྱི་སྐོར་དཔལ་ལྡན་རྒྱལ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གཟིགས་རོགས་གནང་། ཟླ་བ་འདིའི་ཚེས་8ཉིན་ནི་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་བོད་དོན་འཐབ་རྩོད་པ་ཞིག་གར་སོང་ཆ་མེད་དུ་གྱུར་ནས་ལོ་5འཁོར་བའི་ཉིན་མོ་ཡིན། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་2013ལོ་གི་ཟླ་བ་3པའི་ཚེས་10སྟེ་གསུམ་བཅུའི་དུས་དྲན་ཉིན། བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་རྒྱལ་ས་ལྷ་སའི་བར་ཞི་བའི་གོམ་བགྲོད་ཐེངས་གཉིས་པ་དེ་འགོ་འཛུགས་ཀྱིས། ཉིན་89གི་རྗེས་ཏེ། 2013ལོའི་ཟླ་བ་6པའི་ཚེས་8ཉིན་གར་སོང་ཆ་མེད་དུ་གྱུར་བ་རེད། ཁོང་གར་སོང་ཆ་མེད་དུ་མ་གྱུར་བའི་ཉིན་ཁ་ཤས་ཀྱི་སྔོན་ལ། ཁོང་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཁོང་གི་འཐབ་རྩོད་སྐོར་ལ་གསུངས་དོན། ད་སྤྱིར་བཏང་ཞི་བའི་གོམ་བགྲོད་ཟེར་རྒྱུ་འདི་མི་སྒེར་བ་ཟིག་གི་རང་ཉིད་ཀྱི་མི་རིགས་ཀྱི་རང་དབང་དང་ཞི་བདེ་གོང་ས་མཆོག་བོད་ལ་སེམས་ཤུགས་ཆེ་བཅང་རྒྱུ་ཆེད་དང་། བོད་མི་རིགས་ལ་གཅེས་པའི་བོད་མི་གཅིག་གི་ད་ལྟ་ཆེས་ཛ་དྲག་ཆེ་བའི་དུས་ཚོད་འདི་མོ་ཟིག་ག་རང་ཉིད་ཀྱི་འགན་འཁྲི་འཁུར་ཐུབ་ཀྱི་བརྗོད་དེ། དེ་ནས་གི་ཨང་ནོ་གི་ཞི་བའི་འཐབ་རྩོད་ཀྱི་ནང་གི་ཆ་ཤས་གི་ད་ཞི་བའི་གོམ་བགྲོད་འདི་མི་ད་ལོ་ལ་མ་ཡོང་ཡ་ཆེད་དུ་ཐབས་ལམ་འདྲ་མིན་བརྒྱུད་ལས་ནས་གང་ལྟར་ཀྱང་ཕ་ཡུལ་བོད་ལ་སླེབས་ཡ་གི་རེ་བ་འདྲ་བོ་རྒྱག་གོ་རེད། ད་སྤྱིར་བཏང་ཞི་བའི་གོམ་བགྲོད་ཀྱི་དམིགས་ཡུལ་ཟེར་ན་ད་གཙོ་བོ་དེ་ང་རང་གི་ཞི་བའི་འཐབ་རྩོད་ཀྱི་ནང་ལོགས་ཞི་བའི་འབོད་ཚིག་ང་དེ་ད་དམིགས་ཡུལ་འདྲ་བོ་ར་དགོས་འདུན་འདྲ་བོ་ཞི་བའི་འཐབ་རྩོད་ནང་གི་ནི་བརྒྱུད་རིམ་དེ་རེད། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་རྒྱ་ནག་གཞུང་ལ་བཏོན་པའི་དགོས་འདུན་དོན་ཚན་ལྔ་ནི། ཆ་རྐྱེན་གང་ཡང་མེད་པར་གོང་ས་མཆོག་བོད་ནང་དུ་ཕེབས་སུ་འཇུག་དགོས། ཆ་རྐྱེན་གང་ཡང་མེད་པར་པཎ་ཆེན་ཆུང་སྲིད་རིན་པོ་ཆེ་གཙོས་པའི་བོད་ཀྱི་ཆབ་སྲིད་བཙོན་པ་རྣམས་གློད་གྲོལ་གཏོང་དགོས། བོད་མིས་རང་གི་སྐད་དང་ཡི་གེ་སྦྱོང་རྒྱུར་རང་དབང་སྤྲོད་དགོས། བོད་མིར་རང་ཡུལ་གྱི་ཆས་གོས་དང་། གོམས་གཤིས་སོགས་རང་དབང་ཆ་ཚང་སྤྲོད་དགོས། ད་ལྟ་བོད་ནང་དུ་སྡུག་སྦྱོང་དང་མནར་གཅོད་གཏོང་མཁན་རྒྱ་ནག་གི་དམག་མི་ཡོངས་རྫོགས་བོད་ནས་ཕྱིར་འཐེན་བྱེད་དགོས་ཞེས་པའི་དོན་ཚན་ལྔ་དེ་རེད། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཨ་མ་ལྡོམ་པོ་སྐྱིད་ལགས་ནི་ཁོང་གི་ཞི་བའི་གོམ་བགྲོད་ཐེངས་སྔ་རྗེས་གཉིས་ཀྱི་ནང་ལ་ཞུགས་ཡོད་ལ། དེང་སྐབས་རྒྱ་གར་རྡ་རམ་ས་ལ་གནས་སྡོད་བྱས་ཡོད་པ་རེད། ལ་ཡིན་ནི་ལོ་གང་ཚ་ཟིག་གི་ལོ་5ད་སང་ཉིན་གནངས་ཉིན་དྲུག་པ་ཚེས་8ཐོན་དུས་ད་ཚང་གི་ཡོད་རེད། ལོ་6གི་ནང་འགོ་རྒྱག་གི་ཡོད་རེད། དེ་ཡིན་དུས་སྒང་ལ་ད་ང་རང་ག་དུས་ཡིན་ན་བོད་མི་ས་ཡ་6གི་ཆེད་དུ་འགྲོ་རྒྱུ་རེད། ནི་དེ་ཡིན་དུས་སྒང་ལ་ཚང་མ་གི་ཤེས་ས་རེད་མཁྱེན་ས་རེད། ནི་ང་རང་གི་དེ་ངོས་ནས་ད་བཤད་ཡ་ཞེ་དྲག་མི་འདུག་ཡང་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱི་ཨ་མ་ལྡོམ་པོ་སྐྱིད་ལགས་ཀྱིས། གླིང་ཚ་ཚེ་བརྟན་རྡོ་རྗེ་ད་ལྟའི་ཆར་གསོན་པོར་གནས་ཡོད་པ་དང་། ཉིན་གཅིག་ཕ་མ་མཉམ་འཛོམས་ཡོང་བའི་རེ་བ་གནང་གི་འདུག་རེ་བ་འདྲ་བོ་ང་རང་གི་སེམས་པ་ནང་ན་ངམ་ས་ངམ་མ་ནས་ང་སྲིད་གཞུང་གི་གསུངས་སོང་། ཨ་ནི་སྤྱི་འཐུས་ཚོགས་གཙོ་གི་གསུངས་སོང་། ཨ་ནི་ཅིག་ཡོད་ད་ཡོད་རེད། ང་ཚོ་གང་ན་ཡོད་ནི་ན་ཤེས་གི་ཡོད་མ་རེད། རྒྱ་མིའི་ལག་ནས་ཤོར་ཚར་དྲི་གསུངས་ཡོད་རེད། ཨ་ནི་དེ་འདི་ང་ལ་ངས་ཉི་མ་གཅིག་ག་ཅིག་ངོ་ཐུག་ཡག་གི་རེ་བ་ཅིག་ཡོད་རྒྱུ་རེད་བསམ་པའི་སེམས་པ་ནང་ན་ག་དུས་ཡིན་ན་དེ་སྨོན་ལམ་རྒྱག་གི་ཡོད། རེ་བ་དེ་བཟུང་བསྡད་ཡོད། ང་ཚོ་དངོས་གནས་དྲང་གནས་གི་ཅིག་རྒྱལ་བའི་མཐུན་སྒྲིལ་དྲ་དངོས་གནས་ཅིག་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་རྒྱུ་དེའི་ཆེད་དུ་གཅིག་པོ་ཉག་གཅིག་རེད། ཨ་ནི་དེ་འདི་སྒང་ལ་ང་རང་གི་ ཅིག་སེམས་ཀྱི་ནང་ན་ཅིག་རེ་བ་ཆེན་པོ་ཡོད་ཅིག་ཁོ་རང་གི་ལས་འགན་དེ་ང་རང་ཨ་མ་ཟིག་ཡིན་རྒྱུ་ཆ་ནས་ཁོ་རང་གི་ལས་སྟངས་དེ་ར་ཁོ་རང་གི་སྙིང་སྟོབས་དེ་ང་ཨ་མ་ཟིག་ཡིན་རྒྱུ་ཆ་ནས་ང་ཞིག་རྗེས་སུ་ཡི་རང་ཡོད་ནས་ཁོ་ལ་རྒྱབ་སྐྱོར་ཡོད། ཁོང་གར་སོང་ཆ་མེད་དུ་གྱུར་ནས་ད་ལྟའི་ཆར་ལོ་5་འགོར་ཡོད་ན་ཡང་། ཁོང་ཤི་གསོན་གྱི་གནས་ཚུལ་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། གླིང་ཚ་ཚེ་བརྟན་རྡོ་རྗེ་ལགས་ཀྱིས་ཨི་ཟི་རལ་རྒྱལ་ཁབ་ནས་ཡིན་པའི་ཁོང་གི་བཟའ་ཟླ་དང་། ད་ལྟ་ལོ་ན་9་ལ་སོན་པའི་བུ་མོ་ཐར་མ་མཚོ་དང་། རང་ལོ་6་ལ་སོན་པའི་བུ་ཁ་བའི་ལྷ་སྲས་བཅས་ཨི་ཟི་རལ་རྒྱལ་ཁབ་ནང་དུ་གནས་སྡོད་བྱས་ཡོད་པ་རེད། ཡང་གླིང་ཚ་ཚེ་བརྟན་རྡོ་རྗེ་ལགས་གར་སོང་ཆ་མེད་དུ་གྱུར་ནས་ལོ་5་འཁོར་བའི་སྐབས་འདིར་སྤྱི་ཚོགས་བརྒྱུད་ལམ་ཁག་ཏུ་ཁོང་གི་འདྲ་པར་སོགས་འགྲེམས་སྤེལ་བྱས་ནས་དྲན་གསོ་བྱེད་བཞིན་ཡོད་འདུག། རྒྱ་ནག་དང་ཨ་མི་རི་ཀའི་ནང་དུ་རྒྱ་གར་གྱི་གཞུང་ཚབ་པ་གནང་མྱོང་ཡོད་པའི་རྒྱ་གར་གྱི་ཕྱི་སྲིད་དྲུང་ཆེ་ཟུར་པ་ལྕམ་ནི་རུ་པ་མ་རའོ་ཡིས་བོད་རྒྱའི་གྲོས་མོལ་ལམ་ལྷོང་ཡོང་བ་ལ་འབྲེལ་ལམ་དེ་རྒྱུན་གནས་ཐུབ་པ་དགོས་རྒྱུར་ཡིད་ཆེས་གནང་བཞིན་འདུག། ནི་རུ་པ་མ་རའོ་མཆོག་གིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲིའི་ལས་རིམ་ཐོག་ལ་གསུངས་ན། རྒྱ་བོད་གཉིས་བར་རྒྱུན་བསྲིངས་ནས་གྲོས་མོལ་དགོས་ཀྱི་ཡོད་པར་ངོས་འཛིན་གནང་བ་དང་སྦྲགས། ཁོང་གིས་གསུངས་དོན་དུ། རྒྱ་ནག་གཞུང་དང་བཙན་བྱོལ་བོད་མིའི་དབར་གྱི་གྲོས་མོལ་དང་དྲང་བདེན་གྱི་ལྟ་ཚུལ་བརྗེ་ལེན་གནང་རྒྱུའི་བརྒྱུད་རིམ་འདི་དོན་སྙིང་ལྡན་པ་ཞིག་ཡོང་བ་བྱེད་པར་གྲོས་མོལ་གྱི་བརྒྱུད་རིམ་ཡུན་གནས་ཐུབ་པ་ཞིག་དགོས་ཀྱི་རེད་ཅེས་འགྲེལ་བརྗོད་གནང་གི་འདུག། ད་དུང་ཁོང་གིས་བོད་འདི་རྒྱ་གར་ཕྱོགས་ནས་རྒྱ་ནག་མཉམ་དུ་གྲོས་མོལ་གྱི་ལག་ཆར་བརྩི་གི་མེད་ཅིང་། རྒྱ་གར་གྱིས་༧གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མིར་སྐྱབས་བཅོལ་གནས་བབ་ཕུལ་བ་དང་། བོད་དང་རྒྱ་གར་དབར་གཏིང་ཟབ་ཀྱི་དམ་ཚིག་ཡོད་རེད་ཅེས་དང་། ཡང་རྒྱ་ནག་གཞུང་དང་བོད་མིའི་དབར་ལ་དོན་དམ་གྱི་འགྲིག་འཇགས་ཅིག་ཡོང་བའི་རེ་བ་གནང་གི་ཡོད་ཅེས་ཁོང་གིས་འགྲེལ་བརྗོད་གནང་གི་འདུག། ཡང་དེ་བཞིན་རྒྱ་དཀར་ནག་གི་འབྲེལ་བའི་ཐོག་ལ་དཔྱད་པ་གནང་མཁན་སྟག་ཤ་ཤི་ལ་ལྟེ་གནས་ཁང་གི་ཆེས་མཐོའི་ཉམས་ཞིབ་པ་ཌོག་ཊར་སུ་དཱ་ར་མ་ཅན་དྲན་གྱིས། རྒྱ་ནག་གི་སྟོབས་ཤུགས་ཇེ་ཆེར་འགྲོ་བཞིན་པ་འདིས་བོད་མིར་དཀའ་ངལ་ཆེ་རུ་འགྲོ་གཞི་དང་། ལྷག་པར་དུ་བོད་དོན་ཐོག་ལ་འཛམ་གླིང་དཔོན་རིགས་ཚོས་རྒྱ་ནག་དང་བཀའ་བསྡུར་གནང་རྒྱུར་དོན་འབྲས་སོན་རྒྱུ་ཁག་ཙམ་ཡོད་པ་འགྲེལ་བརྗོད་གནང་སོང་ཀྱང་། རྒྱ་གར་གཞུང་དམངས་ཀྱིས་བོད་མི་ཚོར་ཤ་ཚ་དང་གུས་བརྩི་ཆེན་པོ་ཡོད་རེད་ཅེས་འདི་ག་རླུང་འཕྲིན་ཁང་ལ་གསུང་གི་འདུག། བོད་ནང་གི་ལུས་རྩལ་བ་གྲགས་ཅན་ཆོས་དབྱིངས་སྐྱིད་ལགས་ཀྱིས་སི་པེན་ནས་འཚོགས་པའི་རྒྱལ་སྤྱིའི་འགྲན་བསྡུར་གྱི་ནང་སླར་ཡང་ཨང་དང་པོ་ཐོབ་ནས་གསེར་གྱི་རྟགས་མ་ཞིག་ཐོབ་གནང་བཞག། སྤྱི་ཟླ་6་པའི་ཚེས་2་ཉིན་སི་པེན་གྱི་ཨེ་ཁ་རུ་ན་གྲོང་ཁྱེར་གྱི་ནང་རྒྱལ་སྤྱིའི་མཆོང་རྒྱུག་འགྲན་བསྡུར་འཚོགས་པའི་ཐོག་བོད་རིགས་ལུས་རྩལ་བ་བུ་མོ་ཆོས་དབྱིངས་སྐྱིད་ལགས་ཀྱིས་སྤྱི་ལེ་20འི་འདུར་རྒྱུག་འགྲན་བསྡུར་གྱི་ཁྲོད་དུས་ཡུན་ཆུ་ཚོད་1་དང་སྐར་མ་26་སྐར་ཆ་28་རྒྱུག་གནང་ནས་ཨང་དང་པོ་ལོན་འདུག་པ་དེ་ནི་ཁོང་སྒེར་གྱི་འདུར་རྒྱུག་གི་གྲུབ་འབྲས་ཆེས་བཟང་ཤོས་དེ་རེད་འདུག། ཆོས་དབྱིངས་སྐྱིད་ལགས་ཀྱིས་གསར་འགོད་པར། ངས་དང་པོ་ནས་སྤྱི་ལེ་20་ཆུ་ཚོད་1་དང་སྐར་མ་27་ལས་འགོར་རྒྱུ་མིན་པའི་དམིགས་ཚད་ཟིན་ཡིན་ལ། དམིགས་ཚད་ཟིན་པ་ལྟར་གྲུབ་འབྲས་ཡང་ཡག་པོ་བྱུང་སོང་ཅེས་གསུངས་བཞག། དེ་བཞིན་རྒྱལ་སྤྱིའི་མཆོང་རྒྱུག་ལུས་རྩལ་འགྲན་ཚོགས་ཀྱི་དྲ་བའི་སྟེང་ཆོས་དབྱིངས་སྐྱིད་ལགས་ཀྱི་རྒྱུག་རྩལ་ལ་བསྟོད་བསྔགས་བཏང་འདུག། གནས་ཚུལ་ལྟར་ན། མི་རིང་བའི་ཕྱི་ཟླ་8་པའི་ནང་དུ་ཨེ་ཤི་ཡ་ལུས་རྩལ་འགྲན་ཚོགས་ཤིག་ནང་ཆོས་དབྱིངས་སྐྱིད་ལགས་མཉམ་ཞུགས་གནང་རྒྱུ་ཡིན་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་པ་བགྲེས་པ་ཨརྱ་པད་མ་དགྲ་འདུལ་ལགས་ཀྱིས་ཁ་སང་ཕྱི་ཚེས་6་ཉིན་བཞུགས་སྒར་རྡ་རམ་ས་ལར་བོད་མིའི་སྒྲིག་འཛུགས་ཀྱི་སྤྱི་ཁྱབ་རྩིས་ཞིབ་གསར་པའི་མཚན་གནས་དགྱེས་བཞེས་གནང་འདུག། པད་མ་དགྲ་འདུལ་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་གི་མདུན་ནས་སྤྱི་ཁྱབ་རྩིས་ཞིབ་པའི་དམ་འབུལ་བཞེས་ཤིང་། མཛད་སྒོའི་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་དབུས་པའི་མཛད་གཙོ་རྣམ་པ་དང་སྤྱི་འཐུས། དེ་བཞིན་ལས་ཁུངས་ཁག་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་འགན་འཛིན་བཅས་ཕེབས་ཞུགས་གནང་ཡོད་པ་རེད། པད་མ་དགྲ་འདུལ་ལགས་ཀྱིས་བོད་གཞུང་གི་ཕྱག་ལས་གནང་བའི་འདས་པའི་ལོ་རྒྱུས་སྙིང་བསྡུས་ཤིག་ཞུས་པ་ཡིན་ན། ཁོང་གིས་1982་ནས་97་བར་རྩིས་ཞིབ་ལས་ཁུངས་ཀྱི་ནང་དྲུང་ཡིག་བགྲེས་པའི་འགན་འཁུར་དང་ཟུང་འབྲེལ་དྲུང་ཆེའི་ཕྱག་ལས་གནང་ཡོད་ཅིང་། 1997་ཕྱི་ཟླ་7་པ་ནས་2001་གི་ཕྱི་ཟླ་5་པའི་བར་རྡ་རམ་ས་ལའི་བོད་ཀྱི་སྨན་རྩིས་ཁང་གི་འགན་འཛིན་གནང་ཡོད་པ་རེད། དེ་རྗེས་2001་ནས་2002་བར་སྤྱི་ཁྱབ་རྩིས་ཞིབ་ཁང་གི་དྲུང་ཆེའི་ཐུགས་འགན་བཞེས་ཡོད་པ་དང་། 2002་ནས་2004་བར་མ་སུ་རི་བོད་ཁྱིམ་སློབ་གྲྭའི་དྲུང་ཆེ་གནང་ཞིང་། དེ་ནས་2004་ནས་2005་བར་ཆེས་མཐོའི་ཁྲིམས་ཞིབ་ཁང་གི་དྲུང་ཆེ་དང་། 2007་ནས་2008་བར་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་ཆེ་གནང་བའི་མཐར། 2008་ལོའི་ཕྱི་ཟླ་3་པའི་ནང་བགྲེས་ཡོལ་སྔ་སྣུར་ཞུས་ཏེ་ཁེ་ན་ཌར་གཞིས་སྤོས་གནང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་འཛམ་གླིང་ཁོར་ཡུག་སྲུང་སྐྱོབ་ཀྱི་ཉིན་མོར་རྒྱ་གར་རྒྱལ་ཡོངས་སུ་ཡོད་པའི་བོད་མི་གནས་སྡོད་གནང་ཡུལ་གཞིས་ཆགས་ཁག་ཚང་མར། རང་ཉིད་གནས་ཡུལ་ས་གནས་ཀྱི་ནང་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཉིན་མོ་སྲུང་བརྩི་ཞུ་དགོས་པའི་བཀོད་ཁྱབ་གནང་བ་ལྟར། སྤོན་ཊ་ཆོལ་གསུམ་བོད་མིའི་གཞིས་ཆགས་དང་ལྡི་ལི་བོད་སྒར་བསམ་ཡས་གླིང་། རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་ཆགས་ནང་ནས་སྦེལ་ཀོབ་པའི་ལུགས་ཟུང་བསམ་འགྲུབ་གླིང་དང་བདེ་སྐྱིད་སླར་གསོ་གཞིས་ཆགས། དེ་བཞིན་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས། ཧོན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་དང་མན་པཊ་ཕན་བདེ་གླིང་བོད་མིའི་གཞིས་ཆགས། ཀུ་ལུ་མ་ན་ལི་དང་ཧ་བ་པུར་ཌལ་ཧོ་སི་ཕུན་ཚོགས་གླིང་བོད་མིའི་གནས་སྡོད་བྱེད་ཡུལ། རྒྱ་གར་ཨ་རུ་ན་ཅལ་མངའ་སྡེའི་ནང་དུ་ཆགས་པའི་བསྟན་འཛིན་སྒང་བོད་མིའི་གཞིས་ཆགས་སོགས་སུ་འཛམ་གླིང་གི་ཁོར་ཡུག་སྲུང་སྐྱོབ་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་འདུག། རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་ནས་འཛམ་གླིང་ཁོར་ཡུག་ཉིན་མོ་སྲུང་བརྩི་ཞུས་པའི་སྐོར་བློ་བྷེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། སྤྱི་ལོ་1972ལོར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་གཏན་འབེབས་གནང་སྟེ། སྤྱི་ལོ་1974ལོ་ནས་ལོ་རྟག་པར་སྤྱི་ཟླ་6པ་གི་ཚེས་པ་5ཉི་མ་འཛམ་གླིང་ཁོར་ཡུག་གི་ཉིན་མོ་ལ་སྲུང་བརྩི་གནང་གི་ཡོད་པ་བཞིན། ད་ལན་སྤྱི་ལོ་2018ཟླ་བ་6པ་གི་ཚེས་པ་5ཉིན་མོར་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་གནང་སྟེ། བཞུགས་སྒར་གྱི་མི་ཚོགས་འབོར་ཆེན་འདུ་འཛོམས་ཆེ་ས་རླངས་འཁོར་འབབ་ཚུགས་རྙིང་བར། བོད་མི་དང་རྒྱ་གར་བ་ཚོར་ཁོར་ཡུག་སྲུང་སྐྱོབ་གལ་གནད་ཆེ་བ་དང་། ཁོར་ཡུག་གཙང་མ་ཉར་ཐབས་དང་གད་སྙིགས་སོགས་ཀྱི་རིགས་སེམས་ཅན་དང་ཁོར་ཡུག་ལ་གནོད་ཚབས་ཆེ་བ། ལྷག་པར་འགྱིག་གི་ཅ་ལག་རྣམས་བདག་ཉར་གཙང་བཟོ་མ་བྱས་ན། འཕྲོད་བསྟེན་དང་ཁོར་ཡུག་གི་གནོད་ཚབས་ཆེ་བ་བཅས་གོ་རྟོགས་ལས་འགུལ་ཟིག་སྤེལ་ཡོད་ཅིང་། ཅ་ལག་བེད་སྤྱོད་བཏང་ཡ་དེ་ག་ཚོད་ལས་སླ་བཅོས་ཤ་སྟག་བྱས་བྱས་ནས་བཟོ་གྲྭས་ཀྱིས་བཟོ་རྐྱང་བྱེད་ཀྱི་ཡོད་ལ། མི་མང་གིས་བེད་སྤྱོད་བཏང་བྱས་ཁོར་ཡུག་བཙོག་པོ་ཞེ་པོ་བཟོ་གི་འདུག་ཨང་། ད་ཁོར་ཡུག་བཙོག་པོ་བཟོས་པ་མ་ཚད་ཨ་ནི་འདི་གི་ཨ་ནི་པ་ད་ཆུ་ཚང་མ་བཙོག་པ་ཆགས་ཡ་ལ་སོགས་པ། ལྷགས་པ་བཙོག་པ་ཆགས་ཡ་ལ་སོགས་པ། ཨ་ནི་སེམས་ཅན་དཔེར་ན་བ་ཕྱུགས། ཆུའི་ནང་གི་ཉ། ཨ་ནི་བྱ་བྱིའུ་ཚང་མས་ཀྱི་ཨ་ནི་ག་རེ་ཟེར་རེད། པ་ལ་སི་ཊིག་ཟེར་བ་ད་དེ་འགྱིག་ཤོག་དེ་ཟས་བྱས་ནས་ཁོང་ཚོའི་གྲོད་ཁོག་ནང་ལ་དཔེ་དེ་འདི་རྩིས་བྱས་བ་ཕྱུགས་ཀྱིས་ག་ཚོད་ཟ་གི་ཡོད་རེད་བ། བྱེད་དུས་ད་སེམས་ཅན་འདི་སྐད་ཀྱི་སྲོག་འདི་ག་ཚོད་འཕྲོ་བརླག་འགྲོ་གི་ཡོད་རེད། དེ་བྱེད་དུས་ད་ག་རོ་ནས་ཨ་ནི་ང་རང་ཚོ་བོད་པ་ཡིན་ནའི་སུ་རྒྱ་གར་ཡིན་ནའི་ཤ་ཟ་མཁན་ཡོད་ནའི་སེམས་ཅན་དེ་ཚོ་གི་ཤ་དེ་ཟས་བསྡད་ཀྱི་ཡོད་རེད་བ། བྱས་ཙང་འཛམ་བུ་གླིང་ནས་ང་ཚོ་གི་ཀི་ལའི་མེ་ཊི་ད་དེ་གནམ་གཤིས་འགྱུར་བ་ཐེབས་ཀྱི་ཡོད་ཙང་། གནམ་གཤིས་འགྱུར་བ་ཐེབས་ཡ་དེ་ང་ཚོ་གི་འཛམ་བུ་གླིང་གི་ས་སྟེང་འདི་ཁོ་རང་བཙོག་པོ་གཅིག་བཟོས་བཞག་དུས་དེའི་གི་རང་བཞིན་གྱི་ཨ་ནི་ཁོར་ཡུག་ལ་ཡ་ཤུགས་ཆེན་པོ་གནོད་འགྲོ་གི་ཡོད་རེད་པ། བྱས་ཙང་ད་བོད་ནང་ལ་རྒྱ་མི་གི་དཔེ་དེ་ག་ཚོད་རེད། ཡུལ་སྐོར་སྤྲོ་འཆམ་པ་ཞེ་པོ་ཅིག་ཁྲིད་བྱས་བྱས་ནི་བོད་ནང་ལ་འདི་ག་ཚོད་བཙོག་པོ་བཟོ་གི་ཡོད་རེད་པ། བྱས་ད་ག་ནང་བཞིན་གཞུང་གིས་ཅིག་བདག་པོ་ཤུགས་ཆེན་པོ་ཅིག་རྒྱབ་ཐུབ་པ་ཡིན་པ་ཡིན་ད་ཡང་འགྲིག་གི་ཡོད་རེད་པ། ད་འདི་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། རྒྱ་གར་ཡིན་ནའི་ག་པར་ཡིན་ནའི། བྱས་ཙང་འདི་གི་ང་ཚོས་ཀྱི་ང་རང་ཚོ་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་མི་མང་དཀྱུས་མ་དེ་ཚོ་ལ་ད་ག་རེ་ཟེར་རེད། དེ་གོ་རྟོགས་སྤེལ་ཡག་གི་ལས་འགུལ་ཆུང་ཆུང་ཅིག་ང་ཚོས་ད་རེས་བརྩམས་པ་ཡིན་ཞུ་གི་ཡོད། ད་དེ་རིང་འཛམ་གླིང་ཁོར་ཡུག་ཉིན་མོ་ལ་ནི་སྲུང་བརྩི་འཛམ་གླིང་ཡོངས་ལ་བྱེད་ཀྱི་ཡོད་རེད་བ། ད་ནང་བཞིན་གྱི་ཁོར་ཡུག་ཉིན་མོ་དེ་ལ་ལོ་ལྟར་རེ་བཞིན་བརྗོད་གཞི་རེ་རེ་ཡོད། ད་ད་ལོ་རོ་ཆ་བཞག་ན་བརྗོད་གཞི་འདི་Beat Plastic Pollution ཡིན། ཡང་ན་ཨ་ནི་ད་ལྟ་ང་ཚོ་འདི་གར་འགྱིག་ཤོག་ཉུང་རུ་བཏང་ཡ་ཞིག་དང་འོ་འདི་ཆགས་དེ། དེ་འདྲ་ཡིན་དུས་སྐབས་ལ་ད་ང་ཚོ་གི་ངོས་ནས་ག་བྱེད་དགོས་ལབ་ཡིན་ན། འགྱིག་ཤོག་ལས་དེ་གནོད་ཚབས་གང་ཤུགས་ཆེན་པོ་ཡིན་མེད། ད་ང་ཚོ་འགྱིག་ཤོག་གནོད་ཚབས་ཆེན་པོ་ཡིན་པ་ལ་ར་ཡ། ང་ཚོ་འགྱིག་ཤོག་བེད་སྤྱོད་བྱེད་དེ་དགོས་ཡ་ཅིག་ཆགས་ཀྱི་ཡོད་མ་རེད། དེ་འགྱིག་ཤོག་དེ་གི་ཚབ་ལ་གཞན་པ་ཡོད་རེད་ལབ་ནས། ད་འོ་དེ་གནད་འགག་ཤུགས་ཆེན་པོ་ཞིག་བྱས་ནས་ང་ཚོ་གི་དེ་ལས་འགུལ་སྤེལ་ཡོད་རེད། དེ་འདྲ་དུས་འགྱིག་ཤོག་དེ་དཔེ་གནོད་ཚབས་ཆེན་པོ། འགྱིག་ཤོག་རྐང་གཅིག་དེ་ར་རྦད་དེ་རུལ་ཡས་ལ་ལོ་སྟོང་ལོ་བརྒྱ་ཕྲག་ཅིག་འགོར་འགོར། དེ་འདྲ་ཡིན་ན་ང་རང་ཚོ་གི་ད་ན་ང་ཚོ་དུས་རྒྱུན་དུ་མི་ཚེ་ནང་ལོགས་ལ་ར་མི་འཛམ་གླིང་གི་ཡོངས་ལ་ད་ཉི་མ་རེ་རེ་ལ་ཁོ་རང་ར་འགྱིག་ཤོག་ཐེར་འབུམ་500ཙམ་དེ་གམ་བེད་སྤྱོད་བྱེད་དགོས། ད་ཉི་མ་ལ་འཛམ་གླིང་ཡོངས་ལ་ཁོ་རང་ཡ་ད་ཉི་མ་ལ་འདྲ་བེད་སྤྱོད་བྱེད་པ་ཡིན་ན་ད་འཛམ་གླིང་ནང་ལོགས་ལ་སྐྲག་ཤོག་གམ་ཆགས་ཀྱི་རེད་ད། བུད་མེད་ལྷན་ཚོགས་ཀྱིས་གོ་རྟོགས་ལས་འགུལ་སྤེལ་བ་གི་རྗེས། བཞུགས་སྒར་ས་གནས་སུ་གད་སྙིགས་གཙང་བཟོ་གནང་གི་ཡོད་པ་དང་། ཉི་མ་འདིར་རྒྱ་གར་ས་གནས་ཡུལ་མི་མང་པོ་ཞིག་ཀྱང་མཉམ་རུབ་ཀྱིས། ས་གནས་ཀྱི་ལམ་འགྲམ་དང་གྲོང་ཁུལ་ཁག་གཙང་བཟོ་གང་ལེགས་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། ཐུགས་རྗེ་གནང་བློ་བྷེ་ལགས། ཡང་དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོབ་པའི་གཞིས་ཆགས་སུ་འཛམ་གླིང་ཁོར་ཡུག་གི་ཉིན་མོར་ཤིང་སྣ་འདེབས་འཛུགས་གནང་བཞག་འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་གནང་བའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། དེ་རིང་ང་ཚོ་གི་དམིགས་བསལ་གྱི་རྒྱ་གར་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་གི་ཨ་ནི་མཚོན་དོན་ལ་ཡ་དེ་རིང་ང་ཚོ་ཤིང་སྣ་ལྗོན་ཤིང་350ཙམ་ཅིག་འདུག་སེ་ཉོས་བྱས་གོ་སྒྲིག་བྱས་ཡོད་རེད། འདི་གས་དེ་ཁོ་རང་ཚོ་གི་འགོ་དཔོན་འདི་གས་དེ་ད་སར་པན་ཆི་དང་པན་ཅ་ཡད་དང་ཁོ་ཚོ་ཁ་ཤས་ཅིག་སྐད་བཏང་། ཨ་ནི་ཁོ་ཚོ་ལ་མར་བགོ་འགྲེམས་བྱས། དེ་ནང་བཞིན་དེ་རིང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གཞིས་ལས་ཁང་གི་གོ་སྒྲིག་འོག་གཞིས་ཆགས་དེའི་ཉེ་ལོགས་ཀྱི་ཁོར་ཡུག་གི་ནང་དུ་ལྗོན་ཤིང་འདྲ་མིན་250འདེབས་འཛུགས་གནང་སྟེ་འཛམ་གླིང་ཁོར་ཡུག་གི་ཉིན་མོ་སྲུང་བརྩི་ཞུས་པ་དང་སྦྲགས། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་སྤེལ་གནང་ཡོད་པ་རེད་ལ། ཕྱོགས་མཚུངས་སྦེལ་ཀོབ་བདེ་སྐྱིད་སླར་གསོའི་ས་གནས་འགོ་འཛིན་ལས་ཁང་གི་གོ་སྒྲིག་འོག་གཞིས་ཁོངས་དེའི་ཁྱིམ་ཚང་500ལྷག་ཙམ་ཞིག་ཡོད་པ་རྣམས་ནས་ལྗོན་ཤིང་རེ་རེ་འདེབས་འཛུགས་གནང་རྒྱུའི་འཆར་གཞི་ལྟར། ད་རིང་འཛམ་གླིང་ཁོར་ཡུག་གི་ཉིན་མོ་དེར་ཨམ་གྱི་ལྗོན་ཤིང་160ཐམ་པ་བགོ་འགྲེམས་ཀྱིས་འདེབས་འཛུགས་གནང་གི་ཡོད་པ་རེད། གལ་ཆེན་པོ་རེད། འཛམ་གླིང་ཁོར་ཡུག་ཉིན་མོ་དེ་གལ་ཆེན་པོ་རེད། རྒྱ་གར་ལ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཞབས་ལོ་60ཕྱིན་གྱི་རེད། སོ་སོ་བསྡད་ཤུལ་རིང་ལ་ཤིང་སྡོང་དེ་མཆོད། རྗེས་མ་ཕེབས་འགྲོ་དུས་ཤིང་སྡོང་དེ་གིས་རྒྱ་གར་ལ་ཐུགས་རྗེ་ཆེ་ཞུ་གི་རེད། འདུག་བྱས་བྱས་ནགས་རེད་ལ་ཤིང་རེད། ཁྱོན་བསྡོམས་བདེ་སྐྱིད་སླར་གསོའི་ཁྱབ་ཁོངས་སྦུག་ལ་ཡ་གྲོང་པ་502ཆགས་ཀྱི་འདུག་ཁྱིམ་ཚང་། འདིར་ཡིན་དུས་ཙམ་པ་ང་ཚོ་ཤིང་ཕྲུག་ཤིང་སྡོང་གྲངས་500ལྷག་བྱས་བྱས་འདུག་གྲ་སྒྲིག་ཞུས་བྱས། ད་རིང་འདི་བགོ་འགྲེམས་ཞུས་རེད། དེ་མིན་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་ད་ལོ་འཛམ་གླིང་ཁོར་ཡུག་གི་ཉིན་མོའི་བརྗོད་གཞི་དང་མཐུན་པའི་སྒོ་ནས་ འགྱིག་ཤོག་གིས་ཁོར་ཡུག་ལ་གནོད་འཚེ་འགོག་ཐབས་ཀྱི་ཆེད་རས་ཀྱི་སྟོད་པའི་བེད་སྤྱོད་དགོས་པའི་འབོད་སྐུལ་གནང་བ་དང་སྦྲགས། ས་གནས་དབུ་ལས་དང་དེ་བཞིན་བུད་མེད་ལྷན་ཚོགས་ཀྱི་ཚོགས་མི་བཅས་ཁྱོན་མི་གྲངས་600བརྒལ་བ་ཞིག་ལ་རས་ཀྱི་སྟོད་པའི་བགོ་འགྲེམས་གནང་སོང་། གི་ད་ལོའི་2018ཀྱི་ནི་བརྗོད་གཞི། Say No to Polythene Bags ར། ནི་འདི་ལ་ནི་བརྗོད་གཞི་འདི་ལ་གཞི་བཞག་བྱས་ར། ནི་ང་ཚོ་གི་ཚོགས་མི་ཚང་མ་ལ་ནི་འགྱིག་ཤོག་གང་ཉུང་ཉུང་བེད་སྤྱོད་བཏང་རོགས་བྱེད་ཞེས་བྱས། ནི་འབོད་སྐུལ་དང་བཅས་ནས་ནི་ང་ཚོ་འདི་སྟོད་པའི་འདི་ནི་གོ་སྒྲིག་གནང་བྱས། ནི་ཚོགས་མི་ཚང་མ་ལ་ཕུལ་ཡས་ཀྱི་ནི་འདུག་གོ་སྒྲིག་གནང་ཡོད་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཐུགས་རྗེ་གནང་པད་མ་དངོས་གྲུབ་ལགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སངས་རྒྱས་རྡོ་རྗེ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཕྱི་ལོ་2018ཕྱི་ཟླ་5པ་ཚེས་28ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རུ་དགའ་ཚལ་སློབ་གླིང་གི་དགེ་སློབ་ལས་བྱེད་རྣམས་ལ། ང་ཚོ་བཙན་བྱོལ་དུ་ག་རེ་བྱས་ནས་སླེབས་ཡོད་མེད་འགྲེལ་བརྗོད་འདི་འདྲ་ཞིག་གནང་འདུག། ཨེ་ནི་བོད་ཀྱི་ཆོས་དང་རིག་གཞུང་ཟེར་ལབ་ན་མཐོང་ཆུང་བྱས། རྒྱ་ཡི་རིག་གཞུང་ཟེར་ལབ་ན་ཞེ་པོ་ཅིག་ཡོད་རེད་ཟེར་ལབ་ནས། དེ་འདྲའི་ཞིག་གི་ཐོག་ནས་ད་ང་ཚོ་བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་ཙམ་མ་ཡིན་པ། རྩ་བ་བོད་ཀྱི་ཆོས་དང་རིག་གཞུང་འདི་ཨེ་ནི་ག་ལེ་ག་ལེ་ལ་ཡ་གི་ད་རྒྱ་མིའི་གུང་ཁྲན་ཏང་གི་སྒྲིག་འཛུགས་དམ་པོ་གཅིག་གི་ཨེ་ནི་སློབ་གསོ་གཏོང་ཡག། ད་ག་ནང་བཞིན་གྱི་ཨེ་ནི་གཅིག་གི་ཏོག་ཙམ་ཅིག་ད་བོད་རིགས་ཀྱི་ཞེན་ཁོག་བྱས། བོད་ཀྱི་ཆོས་དང་རིག་གཞུང་ལ་དོ་སྣང་བྱེད་མཁན་ཚོའི་གྲས་ལ་ཨེ་ནི་ནག་ཉེས་ཀྱི་མིང་བཏགས་ནས། དཔེ་རུ་ཆ་བཞག་ན། 56གི་ལོ་ནས་ལི་ཐང་ཁུལ་ལ་ཡ་ད་ཟང་ཟིང་བྱུང་བ་རེད། དེ་ཡིན་དེ་བོད་པས་འདོད་མ་ཚོ་བྱས་པ་མ་རེད། ཅེས་སོང་བ། གང་ལྟར་རྒྱ་མིས་རྒྱ་ནག་ནང་གི་དམངས་གཙོའི་བཅོས་བསྒྱུར་ག་འདྲས་བྱས་པ་ནང་བཞིན་ཅིག་གིས་ད་བཅོས་བསྒྱུར་བཏང་ག་ཡོང་། དེ་རྒྱ་ནག་ནང་གི་ཕྱོགས་གཅིག་ནས་ཞིང་བྲན་ལམ་ལུགས་ད་བོད་པའི་ཞིང་བྲན་ལམ་ལུགས་རེད་དེ། ཡིན་ནའི་བོད་ཀྱི་ཞིང་བྲན་ལམ་ལུགས་འདི་སྙིང་རྗེ་ཡོད་པ་ཅིག་གི་སྤྱི་ཚོགས་ཆགས་བསྡད་ཡོད་རེད་པ། ས་ཁོ་ག་ཚད་མེད་ཟེར་ལབ་ནས་ཅིག་རྒྱ་ནག་ནང་གི་ཞིང་བྲན་ལམ་ལུགས་དང་མི་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་རྒྱ་ནག་ནང་ལ་ཨེ་ནི་དམངས་གཙོའི་བཅོས་བསྒྱུར་བྱས་པ་ནང་བཞིན་ཅིག་གི་བོད་ཀྱི་ས་ཆ་སྒང་ལ་ཕྱིན་པ་ཡིན་ན་ཁོ་རན་གྱི་ཡོད་མ་རེད། དེ་སོང་བ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཁོ་རིམ་པས་རིམ་པས་ཀྱིས་ད་ཐོག་མར་ལི་ཐང་ནས་ཡ་ད་ཟང་ཟིང་བྱུང་བ་རེད། དེ་ནས་བྱས་ནས་ཨེ་ནི་དེ་56ལོ་ལ་བྱས། དེ་ནས་ཨེ་ནི་57གྱི་ལོ་ལ་ཨེ་ནི་མདོ་སྨད་ཨ་མདོའི་ཁུལ་ལ་དེ་བྱུང་བ་རེད། ཤེས་སོང་བ། བྱས་ནས་གང་ལྟར་ད་བོད་མི་རིགས་ད་ཁྱོན་ཨེ་ནི་59འི་ལོ་ལ་ཡ་བོད་ཆོལ་ཁ་གསུམ་གྱི་ཁྱོན་ཡོངས་ལ་ཡ་ད་དྲག་གནོན་བྱེད་ཡག་གི་གནས་ཚུལ་དེ་བྱུང་བ་རེད་བ། ད་འདུག་བྱས་ནས་ཨེ་ནི་ད་ང་ཚོ་བཙན་བྱོལ་སླེབས་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ང་ཚོ་བཙན་བྱོལ་ལ་ཡོང་དགོས་པའི་དམིགས་ཡུལ་གཙོ་བོ་ག་རེ་ཡིན་མིན་འདི་འདྲ་ཞིག་གསུངས་འདུག། ད་ང་ཚོ་བཙན་བྱོལ་ལ་ཡོང་ཡག་གི་དམིགས་ཡུལ་གཙོ་བོ་རུ་དེ་བོད་ཀྱི་ཆོས་དང་རིག་གཞུང་དེ་གི་དེ་ཡག་པོ་ཅིག་ཟིན་ཐུབ་ཡག་ཅིག་ད་དམིགས་ཡུལ་འདི་བཟུང་བྱས་ང་ཚོ་རྒྱ་གར་སླེབས་ནས་བོད་པའི་གཞིས་ཆགས་ཟེར་ཟུར་དུ་ཅིག་བཙུགས་ཡག་དེ་ད་སོ་སོའི་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་སྲུང་སྐྱོབ་བྱེད་ཡག་ལ་ཡ་སོ་སོ་ཅིག་གཞིས་ཆགས་ཁ་ཚང་རུ་ཅིག་ཡོད་པ་ཡིན་ན། ཨེ་ནི་མཐའ་མ་པའི་གཉེན་སྒྲིག་བྱེད་ཡག་ཡིན་ནའི་ང་ཚོ་བོད་པ་ནང་ཚགས་བྱས་འདུག་བྱེད་ཡག་བྱུང་བ་ཡིན་ན། ཨེ་ནི་ཁོ་ཅིག་ལོ་ཅིག་བཅུ་ཕྲག་ཁ་ཤས་འགོར་རེ་ཡིན་ནའི་འདུག་བསྡད་ཐུབ་ཡག་ཅིག་ཡིན་དགོས་རེད་པ། ད་འདུག་བྱས་ནས་ང་ཚོ་གཞིས་ཆགས་ཀྱི་བཙུགས་རེད། དེ་རིང་ང་ཚོས་གོང་ས་མཆོག་གི་བཀའ་སློབ་ཀྱི་ལེ་ཚན་འདི་ངོ་སྤྲོད་ཞུས་ཟིན་པ་ཡིན། ཡང་ཐེངས་འདིའི་བུད་མེད་ཀྱི་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུས་པའི་བོད་པ་མི་ཉུང་བ་ཞིག་1959འི་ལོར་བཙན་བྱོལ་དུ་ཕེབས་དགོས་བྱུང་ཞིང་། རྒྱ་གར་གྱི་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ནང་དམངས་གཙོའི་གཞུང་དབུ་བརྙེས་པ་དང་། ཕོ་མོ་འདྲ་མཉམ་གྱི་ཐོག་ནས་གང་ཅིའི་ལས་དོན་ལ་གོ་སྐབས་གསར་པ་མང་པོ་བྱུང་ཡོད་ལ། དམིགས་བསལ་བཙན་བྱོལ་ནང་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བོད་པའི་བུད་མེད་ཚོས་ཀྱང་རང་དབང་དང་དམངས་གཙོ་ལྡན་པའི་སྤྱི་ཚོགས་ནང་གི་བུད་མེད་དང་གཅིག་མཚུངས། རང་ནུས་གང་ཡོད་འདོན་བཞིན་ཡོད་པའི་སྐོར་ལ་སྒྲོལ་དཀར་ལགས་ཀྱིས་གནས་ཚུལ་ཕྱོགས་བསྡུས་ཞུས་པ་ཞིག་གསན་གཟིགས་གནང་གི་རེད། དངུལ་རྩིས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོའི་ཐོག་ལ་ཡང་བགྲོ་གླེང་འགྲོ་བཞིན་པ་དེའི་ཐོག་གནད་དོན་གཅིག་གཉིས་ཀྱི་ཐོག་ལ་ཡང་ཞུ་ཡས་ཡིན། བུད་མེད་ལ་དམའ་འབེབས་དང་ཁྱད་གསོད་འདྲ་བོ་ཅིག་འགྲོ་ན། འདི་ཡང་སོ་སོ་བུད་མེད་སྤྱི་འཐུས་ཡིན་དུས་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག། ཁོ་ཚོ་ལ་དེ་ཞུ་ཡག་གི་ཐོབ་ཐང་ཡོད་མ་རེད། ཁོ་ཚོ་ཞུ་ས་གི་ས་ཆ་ཡང་རག་གི་མ་རེད། དེ་ཡིན་དུས་ང་ཚོའི་ངོས་ནས་དེ་ལ་ཡིན་གཅིག་མིན་གཅིག་ནན་ཏན་ཞུས་ནས། བཙན་བྱོལ་ནང་བོད་མི་མང་སྤྱི་འཐུས་ལྷན་ཚོགས་སུ་བོད་པའི་བུད་མེད་ཚོས་ཀྱང་སྤོབས་པ་ལྡན་པའི་ངང་བཙན་བྱོལ་སྤྱི་ཚོགས་ཀྱི་གལ་གནད་ཆེ་བའི་གནད་དོན་ཁག་གི་ཐོག་བགྲོ་གླེང་དང་ཐག་གཅོད། སྲིད་བྱུས་གཏན་འབེབས་སོགས་ལས་དོན་ནང་མཉམ་ཞུགས་གནང་བཞིན་ཡོད། བོད་ཀྱི་བུད་མེད་ཚོས་ཀྱི་ཡ་རྩོད་ལེན་གྱི་ཐོག་ནས་ཐོབ་ཐང་ཞིག་རག་བཞག་པ་མ་ཡིན་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དགོངས་གཞིའི་ནང་ལ་ཡ། ཨ་ནི་མང་གཙོ་དེ་མར་གསོལ་རས་གནང་པའི་སྐབས་ལ་ཡ་ཨ་ནི་མང་གཙོ་ག་འདྲས་ཅིག་དགོས་ཀྱི་རེད་ཞེས་བྱས་གསུངས་པའི་སྐབས་དེ་གྲལ་རིམ་མེད་པ། ཕོ་མོ་ཁྱད་མེད། ད་ག་ནང་བཞིན་གྱི་རིགས་རུས་ཀྱི་དབྱེ་བ་མེད་པ། དེ་འདྲའི་གི་ཨ་ནི་མང་གཙོ་ཅིག་མར་གསོལ་རས་གནང་ཡོད་དུས་ཙ་ནས་ཨ་ནི་བུད་མེད་དེ་སྤྱི་ཚོགས་ཀྱི་ད་བརྒྱ་ཆ་50གི་ཆ་ཤས་ཅིག་ཡོད་པ། དེ་ཡང་རྒྱ་ནག་དམར་ཤོག་གཞུང་གིས་བོད་ནང་བཙན་འཛུལ་བྱས་པའི་དབང་གིས་1959ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དབུས་པའི་བོད་མི་ཁྲི་མང་པོ་རྒྱ་གར་དུ་བཙན་བྱོལ་ལ་ཕེབས་དགོས་བྱུང་ཞིང་། 1960ཐམ་པ་ལོའི་སྤྱི་ཟླ་9པའི་ཚེས་2ཉིན། སྐབས་དང་པོའི་བོད་མི་མང་སྤྱི་འཐུས་སེར་སྐྱ་མི་གྲངས་13ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་དང་དམ་འབུལ་གནང་བ་ནས་བཟུང་བཙན་བྱོལ་ནང་ཆོས་སྲིད་གཉིས་ལྡན་གྱི་བོད་ཀྱི་དམངས་གཙོའི་གཞུང་དབུ་བརྙེས་ཡོད། བུད་མེད་ཟེར་དུས་ཁྱིམ་འཛིན་མ་ཅིག་ལ་བརྩི་གི་ཡོད་རེད། ཁྱིམ་འཛིན་པ་ཙམ་མ་ཡིན་པའི་གི་བཟོ་ལས་ཨ་ནི་ཞིང་འབྲོག་འདི་གའི་ནང་ལོགས་ལ་ཡ་ཕྱར་གྲུ་མཉམ་འདེགས་ཡོད་རེད། དེ་ཡིན་པ་ཡིན་ནའི་གི་ལས་ཁུངས་ཁག་དང་ཨ་ནི་སྤྱི་ཚོགས་ཀྱི་ད་ཅིག་འགན་འཁྱེར་མཁན་དེ་གི་ནང་ལོགས་ལ་ཡ་བུད་མེད་མེད་པའི་ཆ་ནས་དེ་འདྲའི་ཅིག་གི་ཐུགས་གཤིས་ཀྱི་ཐོག་ནས་ཨ་ནི་བུད་མེད་ཚོ་ལ་ཡ་ག་ཞུ་རེད་དེ་ས་མིག་ཟུར་བཅད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ལྟར་དུ་གནང་བ་ཅིག་ཆགས་ཀྱི་ཡོད་རེད་མ་གཞི་བུད་མེད་ཚོའི་ཐོབ་ཐང་རྩོད་བྱས་རག་པ་ཅིག་ཆགས་ཀྱི་ཡོད་མ་རེད་ཞུ་ཡ་ཡིན། སྐབས་གཉིས་པའི་བོད་མི་མང་སྤྱི་འཐུས་ནང་ཆོལ་ཁ་རེ་ནས་བུད་མེད་རེ་ཕེབས་ཐུབ་པ་བྱུང་ཡོད། ཐུགས་འགན་དང་པོ་བཞེས་མཁན་ནང་ལོགས་ལ་ཡ་དབུས་གཙང་གི་ནང་ནས་ཕྲེང་རིང་ལྷ་ལྕམ་སྐུ་ཞབས་དང་སྐུའི་གཅེན་མོ་ཚེ་རིང་སྒྲོལ་མ་ལགས་མཆོག་རེད། ཆབ་མདོ་ཡབ་གཙང་གསུམ་གྱིས་འདུག་སེ་བྱས་ཐུགས་འགན་བཞེས་པའི་གི་གནས་སྟངས་ཤིག་འདུག་ཆགས་ཡོད་རེད། སྐབས་ལྔ་པའི་བོད་མི་མང་སྤྱི་འཐུས་སུ་བུད་མེད་ཀྱི་སྤྱི་འཐུས་ཕེབས་ཕྱོགས་ཐད་འགྱུར་བ་ཕྱིན་ཡོད། སྐབས་ལྔ་པ་དེ་ལ་ཡ་ཨ་ནི་རྒྱ་གར་གྱི་འོས་བསྡུའི་སྒྲིག་གཞི་ནས་དཔེ་བླངས་བྱས་ནས་ཨ་ནི་ང་ཚོའི་གི་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་ཡ་འོས་བསྡུའི་གི་སྒྲིག་གཞི་གི་ཅིག་བཟོས་གནང་ཡོང་དུས་ཙ་ནས་དེའི་ནང་ལ་ཡ་རྒྱ་གར་གྱི་ཨ་ནི་ད་ལྟའི་གི་སྒྲིག་གཞི་དེའི་ནང་ལ་བུད་མེད་ལ་ས་མིག་ཟུར་བཅད་ཅིག་མེད་པ་ཡིན་ཙང་ཨ་ནི་རང་བཞིན་གྱི་ང་རང་ཚོའི་གི་སྐྱབས་མགོན་རིན་པོ་ཆེ་བཀའ་གནང་བཞག་པའི་གི་བུད་མེད་ལ་ཡ་ས་མིག་ཟུར་བཅད་དགོས་ཀྱི་རེད་གསུང་ཡས་དེ་རང་བཞིན་གྱི་ཁོ་མེད་པ་ཆགས་པ་ཅིག་མེད་བཞིན། སྤྱི་འཐུས་གྲོས་ཚོགས་སུ་བུད་མེད་ཀྱི་ས་མིག་ཟུར་བཅད་མེད་པར་བརྟེན། སྐབས་བརྒྱད་པ་དང་དགུ་པ། 10པའི་ཐོག་བུད་མེད་སྤྱི་འཐུས་མེད་པའི་གནས་སྟངས་ཤིག་ཆགས་ཤིང་། སྐབས་11པ་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་སུ་ཆོལ་ཁ་རེ་ནས་བུད་མེད་སྤྱི་འཐུས་གཉིས་ལས་མ་ཉུང་བ་ཞིག་དགོས་པའི་གཏན་འབེབས་བྱུང་བ་ལྟར་འགྱུར་བ་བྱུང་ཡོད། ང་རང་ཚོའི་བོད་ཀྱི་སྤྱི་འཐུས་བུད་མེད་ཀྱི་ནང་ནས་སྐུ་ངོ་ཚོགས་གཞོན་གྱིས་བུད་མེད་ཀྱིས་བྱེད་ཐུབ་པ་བྱུང་ཡོད་རེད། གྲོས་ཚོགས་ཀྱི་ལས་རིམ་ནང་ལོགས་ལ་ད་ལྟ་མང་ཚོགས་རྩིས་ཁྲའི་ཚོགས་ཆུང་། དངུལ་རྩིས་ཚོད་དཔག་ཚོགས་ཆུང་། རྒྱུན་ལས་ནང་ལ་ཞུགས་ཡས་རེད། དེ་གའི་ནང་ལོགས་ལ་ཡ་བུད་མེད་ཚོས་ཀྱི་ཆ་ཤས་ཡོངས་སུ་རྫོགས་པ་བཞེས་བྱས་ནས་ནུས་པ་མཉམ་སྤུངས་བྱེད་བསྡད་པ་དེ་ཚང་མ་ལོག་གཟིགས་བཞིན་པ་ཞིག་རེད། དམངས་གཙོ་ལྡན་པའི་བཙན་བྱོལ་སྤྱི་ཚོགས་སུ་བོད་པའི་བུད་མེད་ཚོས་འདྲ་མཉམ་ཐོག་ལས་དོན་ཁག་ནང་མཉམ་ཞུགས་ཞུས་ཤིང་། ལོ་ལྟར་གྲོས་ཚོགས་ཚོགས་ཐེངས་གཉིས་སྐོང་ཚོགས་གནང་བའི་སྐབས་སུའང་མང་ཚོགས་ཀྱི་བདེ་སྡུག་དང་བོད་སྤྱི་པའི་གནད་དོན། བཀའ་ཤག་གཞུང་གི་ཕྱག་ལས་སོགས་ཀྱི་ཐོག་བསམ་འཆར་གང་ཡོད་པ་སྤོབས་པ་དང་ལྡན་པའི་ངང་གླེང་སློང་གནང་བཞིན་ཡོད། ཨ་མི་རི་ཀ་དང་ཨ་ནི་ཁེ་ན་ཌ་ནང་ལ་ཆབ་སྲིད་ཀྱི་གྲོས་ཚོགས་འཐུས་མི་ཚོ་ལ་འབོད་སྐུལ་ཞུ་ཡག་དང་འབྲེལ་བ་ཞུ་ཡག་འབྲེལ་བ་བཟོ་ཡག་གི་ཧུར་ཐག་འབད་ཐག་ཞུ་གི་ཡོད། ཉམས་གསོ་དང་རྒྱ་སྐྱེད་ཀྱི་ལས་འཆར་ལ་འདི་ལ་འབུམ་35ཅིག་ཞུས་ཤག་དམིགས་བསལ་ནང་ལ་འབུམ་50ལྷག་ཅིག་འདུག་འདི་བསྡོམས་ན་འབུམ་80ལྷག་འདུག་འདི་ཨ་ནི་རྒྱ་སྐྱེད་འདི་ག་འདྲས་གནང་ཡ་རེད། རང་དབང་ལུང་པ་ལ་བསྡད་མཁན་བོད་མི་ཚོ་གི་འགན་གཙོ་བོ་དེ་བོད་ནང་ལོགས་ལ་བློས་བཏང་གནང་བཞིན་པ། གདུག་རྩུབ་མྱངས་བཞིན་པ། ཏང་ལ་ཁ་གཏད་བཅང་བཞིན་པ་འདི་རྒྱལ་སྤྱིའི་སྟེང་ལ་ཁྱབ་བསྒྲགས་ཁ་གསལ་པོ་ཅིག་བཏང་ཡ་ཅིག་རེད་བསམ་གྱི་འདུག་གཅིག་ས་གནས་ཁག་དེ་བ་ལ་འདྲ་ཟེར་ནས་ད་བསྡུ་རུབ་བྱས་ནས་ཡ་ད་ལྟའི་ཁ་ལོག་རེད། གློག་ཀླད་ནང་ལ་ཡ་ཅིག་ཆུ་ཡ་ཅིག་ལས་རིམ་བྱེད་འདུག་འདི་ད་ད་ག་རང་ལ་གཞི་བཞག་ནས་གནང་ཡ་གི་དགོངས་པ་བཞེས་ཀྱི་ཡོད་ན་མེད་ན་འདི་ཅིག་དྲི་བ་ཅིག་རེད། བཙན་བྱོལ་བོད་ཀྱི་སྤྱི་འཐུས་གྲོས་ཚོགས་ཀྱི་བུད་མེད་སྤྱི་འཐུས་ཚོས་ཀྱང་ས་གནས་ཁག་ལ་ཕྱོགས་བསྐྱོད་གནང་སྟེ། མང་ཚོགས་ཀྱི་བདེ་སྡུག་ལ་མཁྱེན་རྟོགས་དང་། རྒྱལ་ཁབ་ཁག་གི་གྲོས་ཚོགས་སུ་འབྲེལ་བ་གནང་རྒྱུ་སོགས་ལས་དོན་ཁག་ནང་གཅིག་མཚུངས་ཀྱི་ཐུགས་འགན་བཞེས་བཞིན་ཡོད་འདུག་ལྷག་བསམ་རྣམ་དག་གི་ཐོག་ནས་ཅིག་སྤྱི་པ་རང་བསམ་བློ་བཏང་བྱས་འདི་མ་ཡིན་པའི་གི་ཨ་ནི་གཡས་གཡོན་དེ་གས་ལ་ཡ་ད་མང་པོ་ཅིག་ཡོད་པ་དེ་གས་དེ་ཨ་ནི་ཕར་བཞག་དགོས་ཀྱི་ཡོད་པ་དེ་གནད་འགག་ཞེ་པོ་ཞིག་སྤྲོད་ཡོད་དུས་ཨ་ནི་དེའི་ཐོག་ལ་ཡ་ང་རང་ཡིན་པ་ཡིན་ནའི་རེད། མ་འོངས་པ་ལ་ཡ་སྤྱི་འཐུས་གནང་དགོས་དགོངས་པའི་གི་ད་བུད་མེད་ཡིན་པ་ཡིན་ནའི་རེད། ཚང་མས་གི་ང་ཚོས་དེའི་ཐོག་ལ་ཡ་ ཅིག་སློབ་སྦྱོང་རུ་མ་སོང་ན་གནང་པ་ཡིན་ན་ཐུགས་ཤུགས་ལ་ཡ་ཏན་ཏན་ཕན་གྱི་རེད་བསམ་གྱི་ཡོད། གོང་ཞུས་ཀྱི་གནས་ཚུལ་ཁག་ནོར་བདེ་ལགས་དང་སྒྲོལ་དཀར་གྱིས་ཕྱོགས་བསྡུས་ཞུས་པ་ཡིན། མཚམས་འདིར་ད་རིང་གི་བརྙན་འཕྲིན་ལས་རིམ་དེ་ད་ག་མཇུག་བསྡོམས་ཞུ་གི་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་གསར་འགྱུར་ལས་རིམ་ལ་དུས་རྟག་ཏུ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས། རྗེས་སུ་བསྐྱར་དུ་མཇལ་ཡོང་།